ཚེ་ནང་བཞིན་སྤྱོད་ཁང་ནང་ནས་ལ་གཅིན་གཏོང་སྡོད་དུས་ཁྱོད་ཀྱི་སྔུན་སོ་དེ་ན་མྱི་གཅིག་ལྷང་མ་རྩ་གོན་མེད་ཡ། རྐང་རྗེན་མ་རེད་ཟེར་དོན་དག་ཅིག་བཙལ་ཡོད་ལ་ཟེར་ད། ཁྱོད་འདྲ་ཡིན་ན་ཅི་རེད་བསམ་གི། དོ་དགོང་ང་དུས་སྨན་ཁང་གཅིག་ནང་ནས་ལ་ཐུག་ཀྱི་འདྲེ་སྤྲུལ་སྤྲང་མོ་གཅིག་མ་རེད་ཤག་ཨ། འདྲེ་ལ་སྐྲག་མཁན་ཚོ་འདྲེ་སྤྲུལ་འདི་མ་ཉན་རོགས་བྱེད་ཀྱི་དེ་ཡིན། འདྲེ་སྤྲུལ་འདི་འདྲ་ཡིན་ན་མཚོ་སྔོན་གྱི་དྲ་གྲོགས་གཅིག་གིས་ཚུར་བཤད་ཡོད་ཀྱི་དངོས་བྱུང་གི་དོན་དག་ཅིག་རེད། 2022ལོ་ཁོ་མཚོ་སྔོན་ཟི་ལིང་གི་རྒྱལ་སྤྱིའི་སྨན་ཁང་གི་ནང་ལ་ལ་དངོས་བྱུང་བཟོས་བསྡད་ཡོད་ཟེར། རྒྱ་ཡིག་གི་བཟོ་ལས་ཚུལ་དུ་ཧྲི་ཤི་བཟོས་བསྡད་ཡོད་ཟེར་གི། ཉིན་གཅིག་མཚན་ཁོ་དང་དགེ་རྒན་ཁོང་གཉིས་སྨན་ཁང་དེའི་ནང་གི་ལས་རིགས་པ་རེད་གི་ཟེར། མཚན་ཆུ་ཚོད་12ཙམ་རེད་ཡོད་དུས་ནད་པ་ཐམས་ཅད་གོ་ཕར་འདྲ་ཅིག་ཉལ་སྨན་ཁང་དེ་གང་ལྷིང་འཇགས་འདྲ་ཅིག་རེད་ཡོད་དུས། ཁོས་དགེ་རྒན་དེ་ག་ཁོ་ལ་བཤད། ང་གཉིས་ཆུ་ཚོད་དང་པོ་ཙམ་བལྟས་ཚར་དུས་དེ་ནས་མེ་སོ་བཙོ་འདུག་ཟེར། ཁོས་དེ་དུས་ཁ་པར་དེ་ནང་ལ་རྩེད་མོ་འདྲ་ཅིག་རྩེས་བསྡད་དུས་ཟེར། འོ་ཡ་འདྲ་ཅིག་བཙོ་ཚར་དུས་དེ་ནས་ཁོ་ཡར་ལོངས་སྤྱོད་ཁང་ནང་ལ་རྒྱུགས་ཟེར་ཡིན་ཟེར། སྤྱོད་ཁང་དེ་འདྲ་ཡིན་རུང་ཙི་ཏོ་ཁ་ཚ་ཁང་ཚོགས་དེ་ག་ཐག་ཐག་དེ་ན་ཡོད་ཟེར་གི། ཁོ་སྤྱོད་ཁང་དེ་གི་སྒོ་ཁ་དེ་ན་རྩེ་ལི་དེ་དོ་བུ་ཡོད་ས་སྤྱོད་ཁང་ནང་ཚུར་མྱི་གཅིག་གིས་གཅིན་གཏོང་བ་དེ་ནི་ཆུ་དེ་སྔོ་ཁྲོག་ལེ་དྲན་ནས་དགོས་ཟེར་དམ་དྲག་ཅིག་ནི་ངོ་མ་གོ་བྱུང་ཟེར། ཁོ་ཡར་སྤྱོད་ཁང་ནང་ལ་འཛུལ་སོང་ནས་ཟེར་ཏེ་ནང་ལ་ནི་མྱི་རྫོག་ཁེར་མ་གཅིག་གོ་མི་འགོ་ཟེར། ཁོས་གོ་ཉིན་ན་རེད་མ་དེ་ཅི་འདྲ་ཅིག་རེད་དེ་འདྲ་ཅིག་དྲན་གཅིན་འདྲ་ཅིག་གཏོང་སྡོད་དུས། དེ་སེམས་མ་ནས་བུ་མོ་ཡོད་ས་སྤྱོད་ཁང་ནང་ཚུར་ཡོང་མྱི་གཅིག་གིས་གཅིན་གཏོང་ཆུ་སྔོ་ཟེར་དམ་དྲག་ཅིག་གོ་ཟེར། དེ་མ་ཟད་མྱི་གཅིག་ལྷང་མ་རྩ་གོན་མེད་རྐང་རྗེན་མ་རེད་ཟེར་ཟེར། ཅ་ཅ་ཅ་ཟེར་ཅ་ཅ་འགྲོ་ཟེར་ཟེར། ད་དུད་འགྲོ་གི་གྲོང་མི་གཅིག་བུ་མོ་ཡོད་ས་སྤྱོད་ཁང་ནས་ཚུར་ག་ལེ་བཟོ་བུ་ཡོད་ས་སྤྱོད་ཁང་སྒོ་ཁ་དེ་ན་བཙལ་དུས་སྐད་དེ་མེད་ལུགས་རེད་དེ་ཟེར། ཁོ་བ་སྤྲོ་ལ་ལ་ར་ཅིག་རེད་དེ་སེམས་མ་ནས་ཁ་པར་དེ་གི་སྒོ་འདྲ་ཅིག་ཕར་རྒྱག་ཡར་འདྲ་ཅིག་ལོང་བ་མ་ནི་འདྲ་ཅིག་འདོན་ཡ་དེ་སྤྱོད་ཁང་དེ་གི་སྒོ་ཁ་དེ་ན་མར་ཡོང་ལེ་ཟེར་ཏེ་སྤྱོད་ཁང་དེ་གི་སྒོ་ཁ་ལ་ན་མྱི་རྫོག་ཁེར་མ་གཅིག་གི་རིགས་ཀྱི་མི་འགོ་ཟེར། ཡང་ཚན་པ་གཅིག་བུ་མོ་ཚང་གི་སྤྱོད་ཁང་དེ་འདྲ་ཡིན་དུས་ད་གློག་གི་མ་ཚ་ཅིག་མཆོད་མ་གི་ཟེར། དེ་ནས་ན་ཁོ་སྤྲོ་བ་ཆེ་ཆེ་ཉིད་ནས་ཤ་ཁྲག་སྤྲོ་ཕར་གཞུང་ལས་ཁང་ནང་ལ་བྲོས་སོང་ཟེར། གཞུང་ལས་ཁང་དེ་གི་སྒོ་ཁ་དེ་ན་བཙལ་མ་བཙལ་འདྲ་ཅིག་རེད་ཟེར། སྤྱོད་ཁང་ཡོད་ས་དེ་ནས་ཚུར་ད་གཟོད་ད་ལྷང་གོན་མེད་རྐང་རྗེན་མ་རེད་ཟེར་ཏེ་འགྱོད་པ་སྤྲང་མོ་གཅིག་གིས་ཅ་ཅ་ཅ་ཟེར་ད་ཁོའི་གི་ཕྱི་སོ་དེ་ན་རྒྱུགས་བྱུང་ཟེར། ཁོའི་གི་ཕྱི་སོ་དེ་ན་བཙལ་དུས་ད་དེ་སྐད་དེ་ག་མེད་འདྲ་ཅིག་རེད་ཟེར། གུ་རུ་རིན་པོ་གང་ཆེ་ཡ་ཞོག་ད་འདི་ངའི་སྐད་ན་འགྱོ་བ་རྩ་ཐོག་འདྲ་ཅིག་དྲན་ཡོང་དུས། ད་ཁོ་གི་ཕྱི་རྟིང་འདྲ་ཅིག་མ་ཚ་བཟོ་མ་ཕོད་ཟེར་སྤྲོ་བ་ཆེ་ཆེ་ཉིད་ན་རེད། ཕྱི་སོ་དེ་ནས་ཡང་ཅི་འདྲ་སྤྲོ་མི་ཅིག་ལོང་དེ་འོང་དྲན་ད་རྐང་ལག་བཞག་པའི་ཚུལ་ཅི་འགའ་འདྲ་ཅིག་བཟོས་གཞུང་ལས་ཁང་ནང་ཡར་འཛེགས་སྒོ་དེ་མར་ཚ་རྒྱན་འདྲ་ཅིག་བཟོས་ཁོས་དགེ་རྒན་དེ་ལ་དེ་ནས་བཟོ་བཤད་ཟེར་ཏེ། དགེ་རྒན་གྱིས་བཤད་ཀྱི་དེ་འདྲ་ཡིན་རུང་ད་2021ལོ། སྨན་ཁང་དེ་འདི་ན་ལ་ཨ་ཉོ་ཅིག་ད་འབྲས་སྐྲན་ན་རྒྱ་ཡིག་གི་བཟོ་རྒྱུ་ད་ཨའི་སྐྲན་ན་ཚེ་རིང་འདས་སོང་ལེ་རེད། དེ་ཚེ་རིང་འདས་ནས་བཟུང་འུ་ཚོའི་སྨན་ཁང་དེ་འདི་ན་དེ་ནས་ཚེ་ནང་བཞིན་ཚར་རེ་རེ་ཚུལ་དུ་སྐད་འདྲ་མིན་སྣ་ཚོགས་སྤྲང་མོ་གྲོགས་ཀྱི་འགི་ཚོ་ད་སྨན་པ་མང་པོ་ཅིག་དེ་འདྲ་བཟོ་བཤད་རྒྱུ་ལེ་རེད་ཚོ་ཁོ་ལ་བཟོ་དུ་ཟེར་ཡ། དེའི་ཕྱི་ཉིན་མ་ཁོ་དང་དགེ་རྒན་ཁོང་གཉིས་སྨན་ཁང་དེ་ཚོ་གི་བརྙན་མིག་ནང་ལ་བལྟས། ད་དེ་འདྲ་བཟོས་ཟེར་ཏེ་མདང་སུ་ཁོ་ཚུར་སྤྱོད་ཁང་ནས་ཚུར་གཞུང་ལས་ཁང་ནང་ལ་བྲོས་དུས། ཁོའི་ཕྱི་སོ་ལ་ནི་མྱི་རྫོག་ཁེར་མ་གཅིག་རིགས་ཀྱི་མི་འགོ་ཟེར། ཁོའི་གི་ནི་མདང་སུ་ད་དེ་སྤྱོད་ཁང་ནས་ཚུར་བྲོས་དུས་ད་ངོ་མ་དུད་འགྲོ་མྱི་གཅིག་གི་ལྷང་མ་རྩ་གོན་མེད་རྐང་རྗེན་མ་རེད་ཟེར་དུད་འགྲོ་ཅ་ཏྲ་དུད་འགྲོ་འགྱོད་པ་སྤྲང་མོ་གཅིག་ཁོའི་ཕྱི་སོ་དང་བཙལ་ལེ་ད་དེ་ནི་ཁོས་ངོ་མ་གོ་བྱུང་ཟེར། ད་བརྙན་མིག་ནང་ན་མ་རྩ་གཅིག་ནི་རིགས་ཀྱི་མི་འགོ་ཚོ་བཤད་ད། དེ་ནས་མ་གཞི་འདི་སྨན་ཁང་འདི་འདྲ་ཡིན་ར་དུས་ད་གཙོ་རུ་ལ་མ་རེད་དེ། དེ་ནས་མྱི་མང་པོ་ཅིག་སྲོག་སྐྱབས་དེ་འདྲ་བཟོ་དུ་ཟེར་རེད་དེ། ད་མྱི་མང་པོ་ཅིག་གི་དེ་ནང་ན་ཚ་འདྲ་ཅིག་རེད་འགྲོ་དུས་ད་སྨན་ཁང་ནང་ལ་འདི་འདྲ་དོན་དག་མང་པོ་སྤྲང་མོ་བུད་མྱོང་གི། ང་དུས་གི་སྨན་ཁང་ནང་གི་འདྲེ་སྒྲུང་ཏག་ཏག་བཤད་དགོས་ན་ད་བཤད་ཚོད་འདྲ་མེད་དགོས་ཟེར་དོན་དག་སྤྲང་མོ་ཅིག་འགའ་བཟོ་ཅིག་དེ་ཡིན། ད་ནས་ད་མྱི་ལ་ལ་དེ་སྣང་ཤེས་འདྲ་དེ་དེ་ནས་སྨན་ཁང་དེ་ནང་ཡང་ཆང་མ་ཆང་འདྲ་ཅིག་བཟོ་ཁུར་ཤ་ཁ་དེ་ན་ད་སྨན་ཁང་དེ་ནང་ལ་སྡོད་སྡོད་དུས་དེ་ནས་སྣང་ཤེས་དེ་ཕར་ཁྱིམ་ལ་མི་འགྲོ། དེ་ནས་བླ་མ་བཟང་པོ་ཅིག་གི་ད་འདི་ཕོ་ལུས་འདྲ་ཅིག་ཡག་མོ་ཅིག་མ་ཕན་རེད་དེ་ཁུར་སྣང་ཤེས་དེ་དེ་ནས་སྨན་ཁང་དེ་ནང་ནས་ཡང་ཆང་མ་ཆང་བཟོ་ད་ང་དེ་འདི་ས་ལ་ལ་དེ་ནས་གྲྭ་ཞིག་གྲོགས་ཚོ་བཟོ་ཅིག་ག་ལེ་ད་དེ་འདྲ་ཅིག་རེད་འདུག་ཟེར་གི་བཟོ་ཅིག་དེ་ཡིན། དེ་ནས་དེ་རིང་གི་འདྲེ་སྒྲུང་འདྲ་ཡིན་རེད་དུས་ད་བཤད་ཚར་བཟོ་ཅིག་དེ་ཡིན་ཨ། ཁྱེད་ཚོ་མི་རོ་རྩེ་སྒྲུང་གི་གཏམ་རྒྱུད་ཉན་གྱི་དགའ་མཁན་ཡོད་རེད་དུས་ད་ང་ཚོགས་པ་ནང་ཡར་འཛུལ་གི་ད། ཚོགས་ནང་ནས་འགོ་བཙུགས་ཡོང་ངས་ཚོགས་པ་ནང་ནས་མར་མི་རོ་རྩེ་སྒྲུང་གི་གཏམ་རྒྱུད་དེ་བཤད་འོང་ཨ། ད་ཡང་འདི་ན་ཉི་མ་ཡར་ཞིག་ལ་མི་རོ་རྩེ་སྒྲུང་གི་གཏམ་རྒྱུད་དེ་བཤད་ཀྱི་དྲི་མ་དེ་དེ་ནས་ཚོགས་མི་ཚང་མ་དགོངས་པ་མ་ཚོམ་ཟེར་གྱི་དེ་ཡིན། དེ་ནས་ཁྱེད་ཚོ་ཚང་མ་ཚེ་རིང་ལོ་བརྒྱ།